ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་4་དང་ཕྱི་ལོ་2024་ལོའི་ཟླ་བ་2་པའི་ཚེས་པ་13་རེས་གཟའ་མིག་དམར་རེད། དེ་རིང་གི་གསར་འགྱུར་ལས་རིམ་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་ལྷོ་ཕྱོགས་ཧུན་སུར་ས་གནས་སུ་ཧིན་བོད་མཛའ་འབྲེལ་ཚོགས་པ་གསར་འཛུགས་ཀྱི་མཛད་སྒོར་ཕེབས་ཞུགས་གནང་བའི་སྐོར་དང་། ཤེས་རིག་ལས་ཁུངས་ནས་བོད་ཀྱི་ལོ་གསར་ལ་བྱིས་པའི་གླུ་གཞས་འགུལ་བརྙན་དང་དྲ་དེབ་གསར་པ་འགྲེམས་སྤེལ་གནང་བའི་སྐོར། དབྱིན་ཡུལ་གྲོས་ཚོགས་སུ་བོད་ཀྱི་ལོ་གསར་ཐེངས་དང་པོ་སྲུང་བརྩི་ཞུས་པའི་སྐོར། ཉི་ཧོང་དུ་བོད་ནང་བོད་ཀྱི་ལོ་གསར་སྲུང་བརྩི་ཞུ་སྟངས་ཀྱི་ལམ་སྲོལ་སོགས་གོ་རྟོགས་སྤེལ་བའི་བརྒྱུད་དེ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་རྒྱུ་ཡོད་པས་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། རྒྱ་གར་ལྷོ་ཕྱོགས་ཧུན་སུར་རུ་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པ་གསར་འཛུགས་གནང་འདུག་ལ། དེ་རིང་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ས་གནས་སུ་ཆེད་ཕེབས་ཀྱིས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་པ་དེ་དབུ་འབྱེད་གནང་ཡོད་པ་རེད། ས་གནས་ཀྱི་རོ་ཊ་རི་ཚོགས་ཁང་དུ་ཧིན་བོད་མཛའ་འབྲེལ་ཚོགས་པ་གསར་འཛུགས་ཀྱི་མཛད་སྒོའི་ཐོག་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་ཝ་ཀུ་མར་ཝི་རའོ་ལགས་དང་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་དྷརྨ་པུ་ར་ནཱ་ར་ཡ་ན་ལགས་ཀྱིས་གཙོས་པའི་ཚོགས་པའི་འགོ་ལས་རྣམ་པ་དང་སློབ་ཕྲུག་སོགས་ཕེབས་ཞུགས་གནང་ཡོད་པ་རེད། སྤྱི་ཟླ་2་པའི་ཚེས་པ་6་ནས་8་བར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྦེང་ལོར་གྲོང་ཁྱེར་གྱི་མའུནྜ་ཀར་མེལ་མཐོ་སློབ་དང་སེན་ཇོ་སེཕ་གཙུག་ལག་སློབ་གཉེར་ཁང་དེ་ནང་བཞིན་ཨེམ་ཨེས་ར་མ་ཡ་གཙུག་ལག་སློབ་གཉེར་ཁང་བཅས་སུ་དགེ་ལས་སློབ་ཕྲུག་རྣམས་ལ། བོད་མཐོ་སྒང་གི་སྣོད་བཅུད་དེ་བཞིན་གོ་ལ་སྤྱིའི་བདེ་འཇགས་ཐོག་ལ་གལ་གནད་ཇི་ཡོད་དང་། རྒྱ་ནག་གིས་བོད་བཙན་བཟུང་མ་བྱས་གོང་བོད་དེ་རང་བཙན་གྱི་གནས་བབ་ཡོད་པའི་རྒྱལ་ཁབ་ཞིག་ཡིན་པ་དང་། བོད་དང་རྒྱ་གར་དབར་གྱི་ལོ་རྒྱུས་ཀྱི་འབྲེལ་བ་དམ་ཟབ་ཡོད་པའི་སྐོར་ལ་གསུང་བཤད་དང་དྲི་བ་དྲིས་ལན་སོགས་གནང་ཡོད་པ་རེད། མཐོ་སློབ་ཁག་ཏུ་ཕེབས་སྐབས་མཐོ་སློབ་ཀྱི་འཛིན་སྐྱོང་དང་སྣེ་ཁྲིད་དགེ་རྒན་ཆེན་མོ་རྣམ་པ་དེ་ནང་བཞིན་དགེ་ལས་སློབ་ཕྲུག་རྣམ་པས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་འདུག་དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ནིའུ་ཨིན་ཌི་ཡན་ཨེགས་པི་རེས་ཀྱི་གསར་འགོད་པ་བྷ་ལ་ཅོ་ཧན་ལགས་ཀྱིས་བོད་ཀྱི་རང་དབང་ལས་འགུལ་སྐོར་གྱི་བཅར་འདྲི་དང་ལེན་གནང་ཡོད་པ་མ་ཟད། རྒྱ་གར་གཞུང་གི་ཕྱི་སྲིད་དྲུང་ཆེ་ཟུར་པ་ལྕམ་སྐུ་ནི་རུ་པ་མ་རའོ་ལགས་དང་མཇལ་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། རྒྱ་གར་གཙོས་པའི་རྒྱལ་སྤྱིའི་རྒྱབ་སྐྱོར་གནང་གལ་སྐོར་ལ་གྲོས་མོལ་གནང་འདུག་སྲིད་སྐྱོང་མཆོག་གིས་སྦེང་ལོར་བོད་ཕྲུག་ཁྱིམ་སྡེ་སྡོད་ཁང་གི་བོད་ཕྲུག་རྣམས་དང་ཐུག་འཕྲད་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་ཀྱི་ལས་རིམ་ཁག་གི་ཐོག་ལ་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་དང་འབྲེལ་ཡོད་ལས་བྱེད་ནས་ཆེད་བཅར་ཞུས་འདུག་ཡང་བོད་ཀྱི་ལོ་གསར་ཚེས་པ་2་ཉིན་མོ་དེ་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་སྦེ་ལ་ཀུ་པེ་བདེ་སྐྱིད་སླར་གསོ་དང་ལུགས་ཟུང་བསམ་གྲུབ་གླིང་གཞིས་ཆགས་ཀྱི་མང་ཚོགས་ནས་ལོ་གསར་སྲུང་བརྩི་ཞུས་ཡོད་པ་རེད། དེ་ནང་བཞིན་དབྱིན་ཡུལ་གྲོས་ཚོགས་སུ་བོད་ཀྱི་ལོ་གསར་ཐེངས་དང་པོར་སྲུང་བརྩི་ཞུས་འདུག་དེ་ཡང་སྤྱི་ཟླ་2་པའི་ཚེས་པ་7་ཉིན་མོར་དབྱིན་ཡུལ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་དབྱིན་ཡུལ་གྲོས་ཚོགས་སུ་བོད་ཀྱི་གྲོགས་པོ་ལོརཌ་ཨལ་ཊོན་ལགས་དང་། གྲོས་ཚོགས་འཐུས་མི་ཇིམ་ཤེ་ནན་ལགས། གྲོས་ཚོགས་འཐུས་མི་ཝི་ར་ཧོབ་ཧའུ་སི་ལགས། དེ་ནང་བཞིན་སྐུ་ཞབས་བེན་རོ་ཇར་སི་ལགས་སོགས་དབྱིན་ཡུལ་གྱི་གྲོས་ཚོགས་འཐུས་མི་དང་བོད་རིགས། དེ་ནང་བཞིན་རྒྱ་རིགས་དང་ཡུ་གུར་ཚུད་པའི་བོད་དོན་ལ་རྒྱབ་སྐྱོར་གནང་མཁན་བཅས་སྐུ་མགྲོན་གྲངས་80་ཙམ་ཕེབས་ཞུགས་ཐོག་ལ་བོད་ཀྱི་ལོ་གསར་སྲུང་བརྩིའི་མཛད་སྒོ་ཞིག་གནང་ཡོད་པ་རེད། དབྱིན་ཡུལ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་གྲོས་ཚོགས་འཐུས་མི་སྐུ་ཞབས་ཊིམ་ལོ་ཊོན་མཆོག་གིས་སྐུ་མགྲོན་རྣམས་ལ་ཕེབས་བསུ་དང་སྣང་གསལ་མར་མེ་ཞལ་འབྱེད་གནང་བའི་རྗེས་སུ་ས་གནས་བོད་རིགས་ཚོགས་པས་རིག་གཞུང་འཁྲབ་སྟོན་གཟིགས་འབུལ་ཞུས་འདུག་དེ་བཞིན་དབྱིན་ཡུལ་གྱི་གློག་བརྙན་འཁྲབ་སྟོན་པ་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་ཇོ་ཨེ་ན་ལུམ་ལེ་ལགས་ཀྱིས་རང་གི་ཁྱིམ་ཚང་དང་བོད་དབར་གྱི་འབྲེལ་བ་དང་རྡ་རམ་ས་ལ་དང་ལོན་ཌོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་བ་སོགས་ཀྱི་སྐོར་ལ་གསུངས་ཡོད་པ་རེད། དེ་རྗེས་དབྱིན་ཡུལ་བོད་རིགས་ཚོགས་པའི་ཚོགས་གཙོ་དང་བོད་རང་དབང་ལྷན་ཚོགས་དང་བོད་དོན་ཞུ་གཏུག་གི་སློབ་སྟོན་པ་བསྟན་འཛིན་ཀུན་དགའ་ལགས་ཀྱིས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་འདུག་དབྱིན་ཡུལ་སྐུ་ཚབ་དོན་ཁང་གི་དྲུང་ཆེ་བློ་ཆོས་བསམ་གཏན་ལགས་ཀྱིས་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ལགས་ཀྱི་ཚབ་ཞུས་ཏེ་ལོ་གསར་འཚམས་འདྲི་ཞུས་ཡོད་པ་རེད། དེ་ནང་བཞིན་ལི་ཐུ་ཨེ་ནི་ཡ་བོད་ཀྱི་གྲོགས་པོ་ཚོགས་པས་ཝིལ་ནིའུ་སི་གྲོང་ཁྱེར་རུ་བོད་མིར་གདུང་སེམས་མཉམ་སྐྱེད་དང་བོད་དོན་ལ་རྒྱབ་སྐྱོར་མཚོན་ཆེད་དུ་བོད་ཀྱི་ལོ་གསར་སྲུང་བརྩི་དང་འཚམས་འདྲི་གནང་འདུག་གནས་ཚུལ་དེ་ས་གནས་ཀྱི་གསར་འགྱུར་བརྒྱུད་ལམ་མང་པོའི་ནང་བཏོན་ཡོད་པ་རེད་འདུག་བོད་དོན་རྒྱབ་སྐྱོར་བ་ཁོང་རྣམ་པ་ཉེ་ཆར་དཔལ་ལྡན་སྲིད་སྐྱོང་མཆོག་དང་དབྱིན་ཡུལ་སྐུ་ཚབ་དོན་གཅོད་རྣམ་གཉིས་ཝིལ་ནིའུ་སིར་ཕེབས་སྐབས་ཐུག་འཕྲད་བྱུང་བའི་ཡུལ་མི་ཤ་སྟག་རེད་འདུག་ཕྱོགས་མཚུངས་ཨ་རིའི་ཝེར་མོན་མངའ་སྡེའི་གྲོས་ཚོགས་ནས་གདན་ཞུ་གནང་བ་ལྟར་གྲོས་ཚོགས་ཀྱི་ཁང་ཆེན་ནང་ཝེར་མོན་བོད་རིགས་སྤྱི་མཐུན་ཚོགས་པས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འཁྲབ་སྟོན་གནང་འདུག་ཝེར་མོན་མངའ་སྡེ་གྲོས་ཚོགས་ནས་ལོ་ལྟར་དགུན་དུས་སུ་ཞིང་པའི་དགོང་དྲོ་རོལ་དབྱངས་འདུ་འཛོམས། The Farmers Night Concert Series ཞེས་པའི་མུ་འབྲེལ་ཐོག་ལ་བྱེད་སྒོ་ཞིག་གོ་སྒྲིག་གནང་གི་ཡོད་པ་དང་། ཐེངས་འདིར་ས་གནས་བོད་རིགས་སྤྱི་མཐུན་ཚོགས་པར་རིག་གཞུང་འཁྲབ་སྟོན་ཡོང་བའི་རེ་སྐུལ་མགྲོན་འབོད་གནང་བ་ཐེངས་དང་པོ་རེད་འདུག་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་ནས་ཝེར་མོན་བོད་རིགས་སྤྱི་མཐུན་ཚོགས་པས་གོ་སྐབས་དེ་ལེན་ཐུབ་པར་བསྔགས་བརྗོད་དང་། མ་འོངས་པར་སྤྱི་མཐུན་ཚོགས་པ་ཚང་མས་དེ་ལྟ་བུའི་གོ་སྐབས་དམ་འཛིན་གནང་ཐུབ་པ་བྱུང་ན། དེ་ནི་བོད་ངོ་སྤྲོད་བྱེད་པའི་ཐབས་ལམ་ཞིག་ཡིན་པ་གསུངས་འདུག་ བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བོད་ཀྱི་ལོ་གསར་ཚེས་པ་1གི་ཉིན་མོར་བྱིས་པའི་གླུ་གཞས་འགུལ་བརྙན་ལྔ་དང་དྲ་དེབ་བདུན་འདོན་སྤེལ་གནང་འདུག་བྱིས་པ་ཚོ་ལ་ཤེས་རིག་ལས་ཁུངས་ནས་གནང་བའི་བོད་ལོ་གསར་པའི་ལེགས་སྐྱེས་དེ་དག་ཤེས་རིག་ལས་ཁུངས་ཀྱི་དྲ་རྒྱ་ཤེས་རིག.orgདང་ཡུ་ཊུབ་དྲ་བའི་ནང་གཟིགས་རྒྱུ་འདུག་འདི་ལོའི་བྱིས་པའི་གླུ་གཞས་འགུལ་བརྙན་བདུན་ནས་ལྔ་བོད་ལ་འགྲོ། གཅིག་གཉིས་གསུམ། ཁམ་བུ་རྙེད་སོང་། ང་ཚོའི་སློབ་གྲྭ། ཚོན་མདོག་བཅས་བྱིས་པ་ཆུང་ཆུང་ཚོའི་ཆེད་དུ་ཡིན་པ་དང་། ཕྲུ་གུ་ཆུང་རྒན་པ་ཚོས་རྩ་བ་བློ་འཛིན་གནང་རྒྱུར་ཕན་ཐོགས་ཡོང་ཐབས་སུ་དྲ་དེབ་མི་འདྲ་བ་བདུན་ཏེ། སུམ་ཅུ་པའི་རྩ་བ། བློ་སྦྱོང་ཚིག་བརྒྱད་མ། འཇམ་དབྱངས་གང་བློ་མ། ལེགས་བཤད་ལྗོན་དབང་། དཀའ་གནད་གསལ་བའི་མེ་ལོང་། རྟགས་འཇུག་གི་རྩ་བ། ལག་ལེན་སོ་བདུན་མ་བཟོ་སྐྲུན་ཞུས་འདུག་བདག་གིས་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ཡང་ཉི་ཧོང་དུ་བོད་ནང་བོད་ཀྱི་ལོ་གསར་སྲུང་བརྩི་ཞུ་སྟངས་ཀྱི་ལམ་སྲོལ་སོགས་གོ་རྟོགས་སྤེལ་བ་བརྒྱུད་དེ། འདི་ལོའི་བོད་ཀྱི་ལོ་གསར་སྲུང་བརྩི་ཞུས་འདུག་ས་གནས་བོད་རིགས་ཚོགས་པ་དང་བཀྲ་ཤིས་བདེ་ལེགས་ཟ་ཁང་གཉིས་ཀྱིས་གོ་སྒྲིག་གནང་བའི་ལོ་གསར་དུས་སྟོན་སྐབས་སུ། ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་དང་ཝ་སི་ད་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་སྐུ་ཞབས་ཨི་ཤི་ཧ་མ་ཡུ་མི་ཀོ་ལགས་གཉིས་ཀྱིས་མང་ཚོགས་ལ་བོད་ཀྱི་ལོ་གསར་དེ་བཞིན་དེ་སྔ་བོད་ལ་སྲུང་བརྩི་གནང་སྟངས་སྐོར་ལ་གསུང་བཤད་དང་པར་རིས་འགྲེམས་སྟོན་སོགས་གནང་འདུག་ལ། བོད་ཀྱི་ལོ་གསར་ཞེས་པའི་དེབ་ཞིག་ཀྱང་ངོ་སྤྲོད་གནང་འདུག་དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོ་ཚང་མས་དགོངས་འཇགས་གནང་རོགས་གནང་།